བེང་ག་ལོར་ལ་འདི་སྟབས་བདེ་བོ་འདི་ད། ད་ཚལ་ཉོ་ཆ་ཞེ་དྲག་ཞེ་དྲག་རྒྱག་དགོས་མེད་ན་ཡོ། ཨ་ནི་འདི་ཨོ་ཌར་བྱེད་ད། དེ་ཛེབ་ཊོ་རེད་ཤི་ད། ཨ་ནི་བྷི་ལིང་ཀིཊ་ལ་བྱས་རེད། ད་ངས་འདི་བྱིན་པ་ད་ལྟ་ང་ཞོགས་ཇ་ཅིག་བཟོས་རེད་ད། ཨ་ནི་དེ་རིང་དགོང་དག་ང་ཞིག་ཁ་ལག་པ་ནིར་མོག་མོག་པ་ནིར་དང་པ་ལག་མོག་མོག་བཟོས་ཡིན་པ། ཨ་ནི་ད་ང་ཚོ་བེང་ལོར་ལ་བསྡད་མཁན་ཡིན་ན་ཡང་ཅ་ལག་མང་པོ་ཉོ་བ་ན་ད་སི་ཊར་བག་སི་འགྲོ་ན་ཡག་པོ་འདུག་ད། ཨ་ནི་ཉི་མ་རྟག་པར་ཕི་རེ་ཤི་ཕི་རེ་ཤི་འགྲོ་ཡོ། སྔོ་ཚལ་ཕི་རེ་ཤི་ཕི་རེ་ཤི་འགྲོ་ད། འདི་འོ་མ་དང་འདི་དགོས་ཡོད་ན་ཨ་ནི་ཛེབ་ཊོ་དང་བྷི་ལིང་ཀིཊ་འགྲོ་ང་ན་དཔེ་ཡག་པོ་འདུག་ད། དེ་ད་ཕི་རེ་ཤི་ཕི་རེ་ཤི་སྒོར་མོ་ག་ཚོད་ཟེར་ན་29། 30་དེ་རྐང་གཅིག་ལ། གཙང་མ་གཙང་མ་འདུག་ད། རྐང་པ་དེ་གཏུབ་སྐྱོ། སྒོར་མོ་30 30་ཕི་རེ་ཤི་ཕི་རེ་ཤི་ར་ཡི་འདུག་འདི་མཉམ་དུ་ངས་པ་ནིར་གཅིག་དང་འོ་མ་ཆེ་ང་ཡོད། དེ་རིང་དགོང་དག་ང་ཅིག་པ་ནིར་མོག་མོག་ཝེ་ཇི་མོག་མོག་ཅིག་བཟོས་ན་བསམ་སོང་ཡ། འདི་ངའི་ཀོ་ཧྥི་བཏུང་བའི་འོ་མ་རེད་ཤག་ཨ་ནི་ཇ་ཅིག་བཟོས་ནས་དེ་ད་ལྟ། ཞོགས་ཇ་མཉམ་དུ་ཟ་ལ་ང་ད་ཇ་དགའ་བོ་མེད་ཡོ། ཁོ་ལ་ཇ་ཏིག་ཅིག་དང་། ཨོ་ད་དེ་རིང་གི་ཞོགས་ཇ་འདི་ཆོ་ལེ་བྷ་ཊུ་རེ་ལབ་ཡོད་རྒྱ་གར་གྱི། ང་ཚོ་དེ་བོད་པ་ལ་ད་ཅ་ན་དང་པུ་རི། སྣུམ་ལྕགས་བག་ལེབ་དང་། ཨ་ནི་ཆོ་ལེ་བཟོས་ད། ཡིག་གསུམ་པ་ལས་དག་པོ་བཟོ་ཅི་སྟུ་ན་ལ། ཆུ་མགོ་རོག་ཅན་ཙམ་ཡོད་པ་རེད། ཤུགས་སུ་བ་འདི། དེ་དེ། ཇག་པ་ང་འདོད་ཅན་ཅན་འདུག་ཟེར། ད་ཡིག་གསུམ་པ་ལས་དག་པོ་བཟོ་དགོས། ད་ཚར་རེད་ད། ད་ལྟ་ཡར་ཕེབས་ཀྱི་འདུག་དེ་སྣུམ་ཚང་མ། ད་ཚོད་ཚར། ཨོ་ད་ཞོགས་ཇ་གྲ་སྒྲིག་ཡིན། འདི་ག་ལ། ཆོ་ལེ། ཆོ་ལེ། རྒྱ་གར་ལ་ན་ཆོ་ལེ་བྷ་ཊུ་རེ་ལབ་ཡོད། ང་ཚོ་གཞིས་ཆགས་ལ་ན་ཆོ་ལེ་དང་ཅ་ན་དང་ཅ་ན་དཀར་པོ་དང་སྣུམ་ལྕགས་བག་ལེབ་ཇ་ངས་ཅི་ཆུ་དང་དྲི་མ་བྱོས་ཤིག་ཁྱེད་ཀྱིས་ད། ཤ་མ་ཤ་མ། ཡ་ད་ཞོགས་ཇ་ཟ་ཡ་གྲ་སྒྲིག་ཡིན། དེ་རིང་གི་ཞོགས་ཇ་འདི་འདི་བྱས་ནས་སྐོར་རྒྱག་བྱས་ཤིག་ད། ལགས་སོ། ཞལ་ལག་མཉེས་པོ་གནང་གོ། ད་ད་ལྟ་འདི་ཟ་ད་ཡང་དགོང་དག་ག་རེ། མོག་མོག་བཞེས་མོག་ཤ་མེད་ཀྱི་བཞེས་མོག་ཤ་མེད་ཀྱི་བཞེས་མོག་ཅིག་ཆུ་མ་མ་ཆུ་ན་ང་ཉ་པེ་རྒྱ་པ་ཅིག་ནི་ལ་གི་གི། ད་ད་ཞོགས་ཇ་ཟིན་ད་ངའི་གདོང་པ་རྔུལ་ནག་ལ་ཅིག་ལྟ་ན། ཨོ་ཁེ། གདོང་པ་ཆ་ཚང་རྔུལ་ནག་ཆ་ཤེས་ད། ཨ་ནི་ད་ཞིམ་མོ་ད། རང་ཅིག་མ་པ་ཞིག་འགྲིག་ག་ད། ཨ་ནི་ད་ཞོགས་ཇ་ཟས་ས་ཡིན་ཟ་ཡིན་ར། ཨ་ནི་ད་ལྟ་ཞོགས་ཇ་ལ་ན་ཧ་ལ་ན་ང་ཚོ་གཉིས་ཀ་ད་དེ་རྒྱགས་པ་ཆ་ཤེས་ར། ཨ་ནི་ཞོགས་ཀྱི་ཁ་ལག་ཞེ་དྲག་ཟ་གོ་མ་རེད། Intermittent fasting འགྲོ་ཡ་འོན་ཏེ་འགྲོ kind of རེད་ད་ཡོ། ཉི་མ་ལ་ཐུན་གཉིས་ཟ་ཡ་བྱེད་ཡ་ང་ཚོ་འོན་ཏེ་ད་ལྟ་ཞོགས་ཀྱི་ཆུ་ཚོད་11་རེད་ཤེས་ར། ཆུ་ཚོད་11་ཏག་ཏག་ཅིག་ཟ། དགོང་དག་ཆུ་ཚོད་7་པ་དང་8་པ་བར་དག་ལ་ཟ་ཚར་བ་བྱེད་ཀྱི་ཡོད། ཡ་འདི་སུ་རེད་ཤག་ཅེ་ལི་ཟ། ཝ་ཊར་མེ་ལོན་འདི་ཟ་ཡིན་མེད་འདི་ཟ། གནམ་གཤིས་དཔེ་ཡག་པོ་འདུག་ད་ཕྱི་ལ། ཡ་ད་ཕྱི་ལོགས་ལ་འདི། ཨ་ནི་ངེད་ཀྱི་ཨེ་ལོ་ཝེ་ར་འདི་ཡག་པོ་དཔེ་གི། ཨ་ནི་ཝ་ཊར་མེ་ལོན་ཅིག་ཟ་དོ། ཨ་ནི། ཡ་ད་ང་ཚོ་གཉིས་མོག་མོག་ཟས་གྲ་སྒྲིག་ཡིན། ཤ་དང་སྟོབས་ཀ་ཤ་ལན་ཅང་། འདི་ཐང་གི་པ་ལག་དེ་ཁྲུས་ནས་ཤ་ཡོད། ཨ་ནི་པ་ནིར། ད་ནི་ཁོའི་བཙོང་ཐུབ་དེ་ཤ། ཨ་ནི་མར་ཏིས་ཤིག་བླུགས་པ་ཡིན་ར། ང་ཚོ་དེ་རིང་པ་ལག་དང་པ་ནིར་གང་ཞིག་མོག་མོག་བཟོས་ཡིན། ཨ་ ཨ་ནི་ད་དགོས་ཡ་ག་ཅི་ཆ་ལ་ཨིན་གྷི་རི་ཌི་ཡེན་ཊི་དེ་ཚོ་རང་རེད། ད་དེ་ནང་ལ་མར་ཏིག་ཏིག་ཅིག་མཁྲེགས་པོ་ཡོད་སོང་ཙང་ཏིག་ཏིག་ཅིག་དེ་ནང་བཞུ་རེ་ཡིན་ད་ད། ཨ་ནི་ཚོང་དེ་བླུག་ག་རེད། སོ། ད་ཅི་མར་དེ་བཞུ། ད། ཡ་ད་ངས་དེ་ནང་མར་བླུགས་ཡོད་ད། ཚ་བོ་ཅིག་བཟོས། ཨ་ནི་སྣུམ་ཚབ་ལ་ང་ཚོ་ཤ་མེད་མོག་མོག་བཟོ་དུས་སྣུམ་ཚབ་ལ་མར་བླུགས་ན་དཔེ་ཞིམ་པོ་འདུག་ད་ཨ་མུལ་མར་དེ་བྲོ་བ་ཆེན་པོ་འདུག་ཨ་ནི་བུ་ལ་ལག་རྩལ་བསྟན་བསྡད་ཤག་ཆེ། བུ་མོ་ཀུ་ཀའི་ལག་རྩལ་རང་རེད་ཤག་ད་བླུགས་ཤག་རེད་དེ་ཁི་ལ་ས་ལ་ཤ་ཚ་བོ་འདུག་ད། འདི་གང་ལ་ཤ་འདུག་ཁ་ཡི་གང་ད་གང་དུ་ཤ་ ཤ་ཤ་ཤ་དེ་བཀྱག་ཤ་ཤོང་དེ། ཨ་ནི་ཚོང་མང་པོ་ཡོད་ན་ཞིམ་པོ་འདུག་ཚོང་ཆེན་པོ་འདུག་ད། ཧ་ཅང་མ་རེད། ཚོང་ད་ལམ་སང་ཚོས་ཡོད་ད། མིག་ཚ་སོང་། མིག་ཚ་གི་མ་ཚ་ཚ་གི་མ་ཚ་ཚ་ད་བཙོང་དེའི་ཆེད་དང་། ད་པ་ལག་འདི་གཏུབ་ར། པ་ལག་དེ་ཞིབ་ཞིབ་གཏུབ་ཤིག་ལ། དང་པོ་ནས་ཆུང་ཆུང་གཏུབ་ར་སྐྱུར་རྩི་འགྲོ་གཏུབ་པས་ལ། སྐྱུར་རྩི་འགྲོ་མ་གཏུབ་ནས་དེ་ད་འགྲིག་གི་འདུག་ཁ་ན་ན་ཀོ་ཁུམ་འགྲོ་ལ། སྒང་དེ་ཆུང་ཆུང་གཏུབ་ར། སྒང་དེ་ཆུང་ཆུང་གཏུབ་ཤིག་ཨང་ཡང་འདུག་གི་འདུག་གི་དེ་ཡང་འགྲིག་འདི་ཆུང་ཆུང་ཆགས་ཀ་ར་ཁོ་རང་། དེ་དག་ཁོ་རང་ཁུམ་འདུག་ད་ལྟ་བར་ཚ་བླུག་ར། ད་ཚེ་ད་ལ་ཁོ་རང་ཁུམ་འདུག་ཨ་མ་བཙོང་འདི་ཡོ་ཁྱོད་གཏུབ་ད་ང་མིག་ཚ་ཡ་ཅི་ཡོ། དེ་ལོ་མ་རིང་པོ་འདི་ར་གཏུབ་གི་མ་ར། ལོ་མ་རིང་པོ་འདི་ཡ་ཀི་མ་འདུག་ཅི་ཁ་ཤ་ཤི་པེ་ཤ་ཤི། ཨ་ཡེ་ཐང་མེད་གཏུབ་ད་ཁྱེད་རང་། ཨོ་འདི། འགྲིག་རེད། འདི་ཤིང་འབྲས་མ་བཏུབ་ན་འགྲིག་གི་འདུག་ཁ་ནང་ཁོ། གྲུ་བཞི་འདི་ཕུད་ཅི་མ་ར། ཨ་ཊ་འདི་ཅི་ལ་རེད་པ། ཨ་ཊ་ཆེ་ག་དང་མེ་ད་ཆེ་ག་ད་ཨ་ཊ་ཆེ་ག་མེ་ད་ཆེ་ག་ནི་དང་ཚུལ་ལ་སེ་མ་ད། ཨ་ཊ་ཆེ་ག་ས་ར། མེ་ད་རེད་དེ། མེ་ད་ར། དེ་ས་ར། མང་པོ་ཆགས་ཀྱི་མ་རེད་དེ། ནམ་རྒྱུན་དུ་ཆགས་ཀྱི་མ་རེད། ནམ་རྒྱུན་ཡོད་མ་རེད། ཁ་ཆེ་ན་ན་འདི་ཤ་མེད་ར། ཉུང་ཉུང་མ་ཤོད་མ་རེད། ཟེར་གི་ར་ཉུང་ཉུང་ཤོད་ཡོད་མ་རེད། ཚེ་མང་པོ་ལུས་པ་ར་ནི་ད་གི། ཚེ་མང་པོ་ནི་གཉིས་ལྔ་ཡི་ད་དེ་འགྲིག་ཡོད་ན་བསམ་སོང་། ད་འགྲིག་སོང་། ལྷག་ན་སང་ཉིན་པོ་ཊ་མིན་སོ། ད་དེ་འདྲ་དེ། ཨ་ཤིར་བཱད་ཨ་ཊ་དེ་དང་མེ་ད་གཉིས་མིག་སི་ཡིན་པ། དེ་རིང་ཨ་ཊ་མེ་ད་མིག་སི་བྱས་ན་ག་འདྲ་ཞིམ་པོ་ཞིག་འདུག་ལྟ་ཡ་ཡིན་ད། ཚོད་ལྟ་བྱེད་ཆོག་ད་ཁ་ན་ན་ཨ་ཊ་གཅིག་པུ་ཚུན་ཆད་ནག་པོ་ནག་པོ་བྱེད་ཀྱི་འདུག་ཡག་པོ་བྱ་གི་མི་འདུག་ཨ་ནི་མེ་ད་ཡང་ནམ་རྒྱུན་ནས་ཟ་བསྡད་ཡོད་ད། དེ་རིང་ཤ་མེད་ཡིན་པ་སོང་ཙང་། ཉུང་དྲགས་འདུག་ཏོག་ཙམ་ཉུང་དྲགས་ཡོད་རེད་འདོད་མི་འདུག་ཨ་མ་མང་པོ་འདུག་མང་པོ་འདུག་ད་ཅི་མང་དྲགས་འདུག་ག་ཟེ། བེད་ནག་པོ་ཆགས་སོང་ད་ནག་པོ། ཨ་ཅི་མ་རེད། ད་རང་བཞིན་འདུག་ད་ང་ཁོ་ཅི་མ་ཡོད་རེད་ཡ། སྒོ་ང་གཅིག་དང་། ཨ་ནི་ཆུ་ཆེ། ཡ། ད་འགྲིག་སོང་། ད་ཆུ་གི་བ་ལུ་ཅི་དེར་ད་ངས་འདི་ཟ་ཐུབ་ད། སྒོ་ང་སེར་པོ་འདི་ཐོག་མ་སོང་། ད་ཚོ་གི་དུས། ཡ་ད་ཁོ་ཡི་གྲུ་བཞི་མཛེས་ལ། གྲུ་བཞི་ད་ཁོ་རང་རང་མཛེས་ར། མི་ཤི་མི་མཛེས་བྱུང་མ་ར་བེ་བེ། ད་འདི་ཨ་ཊ་འདི་ཅོག་ཙེ་བོ་ཆ་སུ་ད་ནག་ ཁ་ཤིང་མ་རེད་ཨ་ཙི། མི་དེ་ཚོ་རང་ཚོ་ཆེན་ནང་སྐད་ཆ་བྱེད་ད་ཨ་ཊ་གི་མོག་མོག་ཟ་གི་ཡོད་ལ་ནི་ཉི་མ་ཞིག་ཁོ་ནས་ཡུ་ཊུབ་བི་ཌི་ཡོ་ཞིག་བསྟན་འོང་ཟེར་ད་ཨ་ཊ་མོག་མོག་ཟ་གི་ཡོད་ལ། ད་ཨ་ཊ་གི་ཐེངས་ཐེངས་བཟོ་འདུག་གོ་ཅི་ར། ཨ་ཊ་ཐེངས་ཐེངས་བཟོ་ནས་འགྲིག་གོ་མི་དེ་ཚོ་བཟོས་ཡོད་དོ་ཨ་ནི། ཐེངས་ཐེངས་གོ་ན་ངས་མཐོང་ས་ཉམས་མི་ཅི་ད། ན་བོད་ལ་ཡིན་གཅིག་མིན་གཅིག་མེ་ད་བཟོས་ཡོད་ད། མེ་ད་ཟེར་ན་ད་ཡོད་མི་དགོས་ཡིན་གྱི་ར། ད་ཧ་གོ། བོད་ལ་བཟོས་མྱོང་། བཟོས་མྱོང་ཟེར། བོད་ནང་ནས་ཤི་ལ་ཐབས་ཚང་མ་ཞིག་ད་འགྲོ་གི་མ་རེད་ལོ། འཐེན་སྟངས་དེ་སུས་ལབ་ཟེར། འཐེན་སྟངས་དེ་སོ་སོ་ཡིན་ཀྱང་འགྱུར། ཨ་ཡེ་ཅག་པོ་དེ་སུ་ཅག་ཤིང་ཟེར། སུ་ཅག་ནི་འཐེན་གི་སྤྲད་གི་མ་རེད་ལོ་སོ་སོ། ཨ་ནི་གང་འདྲ་སྦྱང་ཡོད་ཀྱི་འཐེན་སྟངས་དེ་ཡོད་ཡག་པོ་འཐེན་གི་ད་ཁོས་ད་འཐེན་འདུག་ད། ཡ་ད་ཁོ་གྲུ་བཞི་མཛེས་དང་དེ་ཤི་པ་ར་ལ་ངེད་ཀྱི་པ་ལག་དེ་ནང་ལ་པ་ནིར་དེ་བླུགས། ཨ་ནི་མཛེས་ཡ་ཡིན། ཚ་དེ་ཞིག་བླུགས་ར། གང་ཡིན་བོར་ཏེ་གང་དུ་ཏིས་ཏུ། ཚ་ཉོ་འགྲོ་ཚ་ཨོ་ཞེ་མ་ལུག་ན། ཚ་ཁོ་རང་པ་ལག་གི་ཚ་ཨོ་ཐོན་གྱི་འདུག་བསམ་སོང་། ཚ་ཏིས་ལུག་མ་ཤི་པ་ལག་ཚ་ཡོད་མ་རེད། ཐོན་གྱི་ཨ་མ་པ་ལག་གི་ཚ་མང་ཤོས་ཐོན་གོ། ཆུ་ལ་མང་པོ་མ་འདུག་ད་ཁ་ལ་ན་ཆུ་དེ་ཆིག་དོ། ཆུ་ཐོན་གྱི་ལ་པ་ལག་ནས་ཤོག་ལ་ཁང་དེ་བ་མང་ས། ད་དེ་ནི་དུ་ཤིང་སེ་ཤིང་ལ། ཝན་སེ། ད་ལྟ་ཡང་ཏི་སེ་པ་སོང་། ཚོང་ལ་དེ་འགྲིག་ས་རེད། ཚོང་བ་ལ་ཡོད་ལ་ཁྱད་པར་ཅིག་ཁོང་ལ་བཅར་ནས་དེ་ཡིན་ནང་ལོགས། ཆུ་དགོས་འདུག་དང་སྣུམ་ཏིས་ཆུ་དང་ཆུ་ཏིས་ཆུ་དགོས་འདུག་སྣུམ་ད་དགོས་མ་ལ་ཨ་མ་མ་འདི་ག་རང་གི་མང་དྲགས་ད་ཆུ་ཕིཤ་ཕ་གི། ང་རང་ལོ། ཡ་ཧ། ཡ་དེ་དེ་དེ་ཆུ་ཁྱི་ག་ཁྱི། འདི་འདི་གང་ལ་བཞག་གི་ཡོད་ནི། འདི་གང་ལ་བཞག་གི། ཅེ་རང་བུ་དེ་ཁྱི་ལ་དགོས་ཟེར། ད་ཅི། ཁ་གི། འདི་ཡོད་ཅེ་ན་དེ། ཁྱི་ལ། ད་ལྟ་ཁྱོད་འདི་བཟོས་འདུག་ད་ཁྱོད་གདོང་པ་སྟོན་མེད་པ། ཁོ་རང་འོན་ཅི་སྙིང་རྗེ་མོ་ཞིག་ཡིན་འདི་རེད་ཅེ། ཁོ། གྲོ་ཞིབ། ད་དེ་རིང་གྲོ་ཞིབ་དེ་འཇོག་ཚར་ཞུ་འདུག་ལ་ཡིན་ད། ཨ་ཅག་གྲོ་ཞིབ་རེད། གྲོ་ཞིབ་ད་མི་འདུག་ར། མི་འདུག་ཡོད་མ་རེད། འགོ་ཚུགས་སོང་དགོས་ས་མ་རེད་ད། ཆེ་ཆེ། ཆེན་པོ་བཟོས་ཆུང་ཆུང་བཟོས། ཆེན་པོ་བཟོས་ཆེན་པོ་ཆེན་པོ་བཟོས་ཆུང་བཟོས། འདི་འཐེན་ཡ་ཡོད་རེད། གཙང་ཡ་རེད། གཙང་ན་ཡང་ཉུང་ཉུང་ཞིག་ཆགས་ཡིན་མ་རེད། འཐེན་ཡ་ཡོད་རེད། འཐེན་ཡ་ཡོད་རེད། དེ་ལ། འཐེན་ཡ་ཡོད་ན་གྲོ་ཞིབ་ཆུང་དང་འཐེན་ཡ་མེད་ན་ཆེ་བཟོས། དེ་ལ་འཐེན་ཡ་ཡོད་མ་རེད། བ་ཧ་ཡིན་ཐང་ས་རེད། མེ་ཏ་ནི་མང་པོ་བཙུགས་འདུག་ཨ་ཏྲ་ནི་ཤི་ཏྲ་བཙུགས་དགོས་འདུག་གས། ཨ་ཏྲ་དང་མེ་ཏ་མིག་སི་བཏང་ལ་འོང་ནི་ཤིན་ལ་ཡང་ཨ་ཏྲ་ཡོད་ནམ་རྒྱུན་ངའི་ཕ་ལི་ཤི་དུ་ཨོ་སི་ཙི་འོ་རེད། ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ལྟ་ང་ཚོ་གཉིས་དེ་རིང་ཞོགས་ཀས་ལབ་པ་ནང་བཞིན་ང་ཚོ་གཉིས་ད་ལྟ་མོག་མོག་བཟོས་ནས་ཤ་མེད་མོག་མོག་བཟོ་ཡ་ཡིན། དེ་རིང་དགོང་དག་ག་ཅིག་ཁ་ལག་དེ་ལ་ཨ་ནི་ང་ཚོ་གཉིས་ཞོགས་ཇ་དེ་ལ་ཁ་ས་སེ། ཆོ་ལེ་དང་སྣུམ་ཇ་བག་ལེབ། ཅ་ན་ཁའུ་དང་སྣུམ་ཇ་བག་ལེབ་ཟ་ཡི་ར། ཨ་ནི་ཉིན་གུང་ཤིང་ཏོག་ཏོག་ཙམ་ཟ། ཨ་ནི་ད་ལྟ་ང་ཚོ་གཉིས་ཤ་མེད་མོག་མོག་བཟོས་ཏེ། ཨ་ནི་འདི་གམ་བར་དུ་ཡང་བརྙན་ཐུང་འདི་གཟིགས་མཁན་བྱོས་རེད་ན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཁ་ཅིག་ལབ་ན་མི་དེ་ཚོ་བརྙན་ཐུང་དང་པོ་དེ་ལྟ་ལ་ཉོབ་ལ་ཞེན་པ་འདུག་དང་། རང་ཚོ་འདི་གམ་བར་དུ་ལྟ་བ་ཙམ་གྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་ཚོ་གཉིས་མོག་མོག་ཤ་མེད་མོག་མོག་བཟོ་ཡ་ཡིན། རང་ཚོ་བསྟན་རིན་ཆེ་ཡོད། ཡ་ད་ཨ་ཏྲ་མོག་མོག་དང་པོ་དེ་ངས་ཨ་མདོ་མོག་མོག་བཟོས་ད། མོག་སང་གཅིག་ཚ་སོ། དེ་རིང་ཨ་ཏྲ་བ་ཞིག་ལ་ལས་སླ་པོ་འདུག་ཡ་འདི་བཟོས་ལ། འདུག་ལས་སླ་པོ་འདུག་ལས་སླ་པོ་འདུག་ད་འདི་ཞི་ཅང་མོག་མོག་བཟོས་ལ། ཞི་ཅང་མོག་མོག། ཞི་ཅང་མོག་མོག། ཞི་ཅང་མོག་མོག་ཡང་རྒྱག་ཏུ་འགྲོ་སོང་། མང་ང་ཤོང་གི་རེད་ཞི་ཅང་མོག་མོག། ཟུམ་འདི་ལེན་ཐུབ་མ། ཡ། ཨ་མདོ་མོག་མོག་དེ་རིང་འདི་ག་ཆེ་ལ་ཨ་ཏྲ་ག་ཆེ་ཨ་མདོ་མོག་མོག་ཡག་པོ་ཆགས་སོང་ཡ། ཧེ་ཆེན་པོ་འདི་འདུག་ཡ་ལ། ཧྥི་ལིང་དཔེ་མང་པོ་བླུགས་དང་ཨ་མ་མོག་མོག་དང་ཡོད་ཆེན་པོ་ཆགས་སོང་། ཨ་ཡ་ད་བུ་འདི་ད་ཟོས་འདུག་མོག་མོག་འདི་རྒྱག་པ། ཆེན་པོ་གྲུ་བཞི་ཚང་མ་ལྟོས་ཡ་ཆེ་དྲགས་ཆེ། ལགས་སོ་ནི་གི་ན། ད་ད་ད་ཨ་མོག་མོག་ཡོད་ཆེན་པོ་འདུག་འདུག་སེ་བསྡད་ན་ཡོང་ས་མ་རེད་བསམ་སོང་། ཆེན་པོ་ཆེན་པོ་ཐུག་ཆེན་པོ། ད་ཆེན་མ་གཅིག་ཆེན་པོ་ཆེན་པོ་ཆེན་པོ་སོང་རེད། མོག་མོག་དེ། དེ་མོག་མོག་དེ། གཞིས་ཆགས་མོག་མོག་དེ་གཉིས་ཆེ། ད་འདི་ཨ་མདོ་མོག་མོག་ད་ཨ་ཏྲ་མོག་མོག་ད་ཚང་མ་དེ་ཅི་ཚོན་མདོག་འཇོག་ཚོགས་འདུག་པ་འདུག་གཞན་པ་ཟས་ལ་ཞིམ་པོ་ཡོད་རེད་ལ་སོ། འོ་འདི་ཞིག་ནི་ཡིན་ད། ད་ངས་དེ་རིང་ད་ཆི་ཆོས་པག་ལ་བ་ད། དེ་པི་པི་དེ་ཡག་པོ་ཞིག་ཁ་ཕྱེ་མི་འདུག་ནས། ཁ་ཕྱེ་མི་འདུག་ཁ་ཐུག་གོང་མ་རེད། དང་མེད་དེ་དེ་འོ་དེ་ཡ་དེ་ཡག་པོ་ཞིག་བྱ་ན་འོ་ད་འགྲིག་ད་འགྲིག་ Create an artificial disaster and then blow its own horn for the relief effort, reminding people to ཨོ་ད་འདི་སི་པན་འདི་ངའི་བརྙན་ཐུང་འདི་ལ་བཟོས་སོང་། ད་ལྟ་ངས་མགྱོགས་པོ་ཅིག་ཅིག་བཟོས་བཞག་ཡིན་པ། ཆི་ལི་ཨོ་ཡིལ་འདི་དང་། ཨོ་དེ་རིང་veg atta momos། ཧ་ལ། པ་ལག་དང་པ་ནིར་ཧ་ཅི་ཨ་ནི་མེ་ད་དང་ཨ་ཏ་ཆ་ག་ཆ་ག་བླུགས་ཡིན་པ། ནམ་རྒྱུན་ནས་མེ་ད་མོག་མོག་ཟ་བ་ལ། ནམ་རྒྱུན་ནས་མེ་ད་མོག་མོག་ཟ་བ། དེ་རིང་ཨ་ཏ་མོག་མོག་འདི་མོག་ཨ་མདོ་མོག་མོག་གོ། ད་འགྲིག་སོང་། ལགས་སོ། ཞལ་ལག་མཉེས་པོ་གནང་གོ། འོ་ཞིམ་མདོག་འདུག་ཡ། ཆུ་ཚོད་མ་གོ། མོག་གོ། ཚ་བོ་ཚ་བོ་དེ་འདུག་ད། རླངས་པ་བ་ཐོན་གི་འདུག་ད། ཨོ་སུབ་གེ་ཐོན་ད། ཞིམ་པོ་ད། རེད་སོང་འདུག་རྐང་རེད་ད། ཨོ་དེ་རིང་ཕ་ལག་དང་པ་ནིར་ཁ་ཤས་ཨ་ཏ་མོག་མོག་ཞིམ་པོ་ད། ཨ་མ་ཞིམ་པོ་འདུག་